འབྲས་བུ་རེད་གོ། ཁྱེད་ཀྱིས་ག་ལེ་བལྟས་ར་ཅི་འདྲ་རེད། དེ་ད་དམངས་ཁྲོད་དུ་དར་བའི་ཆོས་ལུགས། དེ་དམངས་ཁྲོད་དུ་དར་བའི་ཆོས་ལུགས་ཀྱི་སྣང་ཚུལ་གྱི་རྣམ་པ་འདི། མྱི་སྒེར་རེ་རེ་བསམ་བློ་རང་དབང་ཅན་དང་གཏམ་བརྗོད་རང་དབང་ཅན་གྱི་རྣམ་པ་ཆགས་རྒྱུ་འདི་འགལ་རྐྱེན་བཟོ་དགོས་ཟེར་ནོ། དེའི་སྐོར་རང་ཁ་བརྡ་ཟིག་ཟིག་ཟེར། ད་དེ་ལྟ་བུ་ཟིག་ན། དངོས་ཡོད་གནས་ཚུལ་ཟིག་རེད་ཡ། དངོས་ཡོད་གནས་ཚུལ་ཟིག་དངོས་ཡོད་གནས་ཚུལ་ཡིན་པར་མ་ཟད། འདི་ནས་ཡོད་ནི་མྱི་མང་ཆེ་བ་ཟིག་ད་ཐ་ན་ང་རང་ཉིད་ཚུད་པའི་མྱི་མང་ཆེ་བ་ཟིག་དེའི་ཁྲོད་དེའི་ཆི་ཟིག་གོ་ནི་བརྒྱུད་རིམ་དུ་ཕྲན་བུ་ཕྲན་བུ་བརྒྱུད་ཡོད་མྱོང་ནི་ཤ་སྟག་ཡིན་གྱི་རེད་བསམ་འདུག་འོན་ཀྱང་ངའི་བསམ་པའི་ནང་ད་གི་ཆེ་གི་མི་རིགས་འདིའི་རང་གི་རིག་གནས་ཟེར་ན་ད་རང་གི་རིག་གནས་ཟེར་ན་ཆོག་གི། ད་གང་ལྟར་བོད་བརྒྱུད་ཀྱི་སངས་རྒྱས་ཀྱི་ཆོས་ལུགས་འདི་དང་ཡོངས་ཁྱབ་ཀྱི་རིན་ཐང་གཉིས་ཀ་ཙི་གེ་ཟིག་མ་འོངས་པ་ཟིག་སྙོམས་སྒྲིག་ཡག་པ་ཟིག་ཐུབ་རྒྱུ་རེད། དེའི་ཆེད་དུ་དང་པོ་གང་ནས་བྱུང་ནི་ཡིན་ཟེར་ན། ད་ད་ལྟ་ལྷ་མོ་སྐྱབས་ཀྱིས་ཟེར་བླ་ནས་འོག་ལ་གསར་བའི་མང་གཙོ་ཟེར་ནོ། དེའི་ཐོག་ནས་གོང་ནས་མྱི་གང་གི་ཡིད་ཆེས་ཟེར་མྱི་ཕལ་མོ་ཆེ་གི་ཡིད་རྟོན་ས་ནས་དབུ་བཙུགས་ནས་འདི་སྒོ་ཕྱེ་བཏང་ཟིག་དེའི་མི་ཚད་ད་དམའ་རིམ་གྱི་སྤྱི་ཚོགས་ཟེར་ན་འདྲ་གི། ད་སྤྱིར་བཏང་གི་མི་གི་སྤྱི་ཚོགས་ཀྱི་ནང་ནས་ཡང་ད་ང་ཆ་ཅན་པོ་ཡིན་ན་འདི་གི་མྱི་མང་བ་ཟིག་གི་འདི་གནས་ལུགས་ཟིག་ཡིན་པའི་ཐོག་ནས་མྱི་རེ་རེ་ད་གཏམ་བརྗོད་སྣ་ཚོགས་ཡོད་པ་དང་བསམ་བློ་སྣ་ཚོགས་ཡོད་པ་དེ་གནས་ལུགས་ཟིག་ཡིན་པ། དེའི་གནས་ལུགས་དེ་སངས་རྒྱས་ཀྱི་ཆོས་ཀྱི་ནང་ནས་ཡང་སེམས་ཅན་ཐམས་ཅད་ཁམས་དང་མོས་པ་མི་འདྲ་བ་སྣ་ཚོགས་པ་ཡིན་ཟེར་ནོ་གི་ངོས་འཛིན་དེ་སྔར་ནས་རིག་གནས་ཁུར་གི་ནང་ཐོབ་བསྡད་ཡོད་པ། དེ་དག་ཟུང་དུ་འབྲེལ་ནས་རང་གི་རིག་གནས་ཀྱི་གཞི་རྩའི་ལྟ་གྲུབ་ཀྱི་རྨང་གཞིའི་ཐོག་ནས་ཡོངས་ཁྱབ་རིན་ཐང་དེ་བསམ་བློ་གི་ཐོག་ད་ཅིག་སྒོ་ཟིག་འདྲ་ཟིག་ཕྱེ་ཨེ་ཐུབ་བ་ཟེར་ན་དེ་མོ་གི་བརྩོན་པ་རྒྱག་གི་ཡོད་གི། དེ་རིང་སོང་ན་ད་རིམ་པས་རིམ་པས་འབྲས་བུ་ཟིག་ད་ཡག་པ་ཟིག་ཡོད་རྒྱུ་རེད་ཟེར་ནོ་ད་དེ་ཡིད་ཆེས་ཡོད་ནི་ཟིག་རེད་མ་གཏོགས། ད་འབྲས་བུ་མ་འོངས་པ་ན་ནི་འདི་མོ་ཟིག་ཡོང་གི་ཟིག་གི་ཅི་དེ་རིང་ཚོད་དཔག་ཡེ་བཤད་ཐུབ་པ་ཟིག་མ་རེད། ད་དེའི་རྐྱེན་གྱིས་ད་ང་ལྟ་བུ་ཟིག་ན་སྔོན་ཆད་སྐུ་ཞབས་ཞོགས་དུང་གི་ཆི་ཟེར་ན་ཕྱོགས་བཅུའི་རྒྱལ་པོ་ཐོན་ནས་དུས་ཚོད་ངེས་ཅན་ཟིག་གི་རིང་ང་ད་བོད་ནས་ད་ཡོངས་ཁྱབ་རིན་ཐང་ཡིན་ན་འདྲ་གི། ད་གང་ལྟར་ཅིག་སྔར་གྱི་བོད་རང་གི་སྲོལ་རྒྱུན་གྱི་རིག་གནས་ཀྱི་ལྟ་ཚུལ་དང་མི་མཐུན་པའི་རིགས་དང་། སྔར་གྱི་ད་སྲོལ་རྒྱུན་གྱི་རྒྱུན་དུ་ད་ཅུང་ཟད་བསམ་བློ་མཁྲེགས་པོའི་ངང་ནས་རྒྱུན་འཛིན་མཁན་གྱི་རིགས་ཀྱི་བར་ད་ཅིག་མེ་ལྕེ་ལྟ་བུའི་འགལ་བ་ཟིག་དུས་ཚོད་ངེས་ཅན་ཟིག་ཕྲན་བུ་ཟིག་བྱུང་ཟིག་ཟེར། ཡིན་ནའང་དུས་ཚོད་འདི་མོ་མགྱོགས་པ་ཟིག་གི་རིང་ནས་འགལ་བ་དེ་དག་ཡོངས་སུ་རྫོགས་པ་རང་སར་ཞི་ནས། ཡོངས་སུ་རྫོགས་པ་ཟེར་ན་བཤད་མི་ཐུབ་གི་ལ། ཕལ་མོ་ཆེ་ཟིག་རང་སར་ཞི་ནས། ཕན་ཚུན་གཅིག་གིས་གཅིག་གི་བར་ཁ་བརྡ་ཇེ་མང་སོང་། གཅིག་གི་བར་གཅིག་གི་བར་བློ་གཏད་རྒྱུ་ཇེ་མང་ཇེ་མང་འགྱོ་གི་ནོ་གི་རྒྱུ་རྐྱེན་གྱི་རྟེན་འབྱུང་ཐོག་མ་འདིས་མ་འོངས་པ་ན་ང་ཆ་ལོ་རྒྱུས་ཡག་པ་ཟིག་སྐྱེས་པའི་ཆ་ཟིག་ནི་གོ་རིམ་དང་པོ་རེད་བསམ་འདུག་གི་ང་། དེ་ནས་ང་རང་ཉིད་ཡིན་ན། ད་སྔ་ན་དཔེ་ཆ་ཟིག་འདྲ་ཟིག་འབྲི་ཁ་ཡིན་རེད། དེའི་དཔེ་ཆ་གི་ནང་ནས་བོད་ཀྱི་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ཡན་ལག་དང་བཅས་པ་དགག་པ་བརྒྱབ་ནས་ཡོང་ནས། དེའི་དགག་པ་དེ་ཆི་ཟིག་གི་རྐྱེན་ན་དེ་བརྒྱབ་ནས་ཡིན་ཟེར་ན། ངས་འདི་རིགས་བསམ་བློ་བཏང་ནས་ཡོང་ན། ང་ཚོས་ལྟ་གྲུབ་གསར་བ་ཟིག་ཆགས་རྒྱུའི་ཆེད་དུ། ཡང་ན་ཡོངས་ཁྱབ་རིན་ཐང་གི་བསམ་བློ་ཆགས་རྒྱུའི་འདིའི་ཆེད་དུ། ཆེད་དུ་ཟེར་ན་འདྲ་གི། ད་འདི་མོ་ཟིག་གི་ཆེད་དུ་ལོ་1300་ལྷག་བོད་མིའི་བསམ་པའི་ནང་བཞུར་ནས་ཡོང་ནོ་སངས་རྒྱས་ཀྱི་ཆོས་ཀྱི་རིག་གནས་གཞི་རྩ་ནས་བཀག་སྒོ་རྒྱག་འཇོག་དགོས་ཟེར་ན་དཔེ་སྲིད་པ་ཟིག་མ་རེད། གལ་སྲིད་སྲིད་ཀྱང་ནའང་དེ་མཇུག་འབྲས་ཆི་ཟིག་ཡིན་ཡང་གནས་ཚུལ་གཞན་ཟིག་རེད། ད་ངས་རང་གི་ལྟ་ཚུལ་འདི་རིགས་བལྟས་ན་འུ་ཟོ་ལོ་རྒྱུས་ཀྱི་སྟེང་ནས་རྒྱུ་གང་འདྲ་བ་ཟིག་ལས་འབྲས་བུ་དེ་འདྲ་བ་ཟིག་སྐྱེ་ནོ་དེ་གཞི་རྩ་ནས་ཁུར་གི་དངོས་པོའི་གནས་ལུགས་ཀྱི་ཆོས་ཉིད་ཟིག་རེད། དེས་ན་ང་ཚོ་བོད་དང་ཉམས་པ་ཆག་པ་རྒུད་པ་མང་ཟིག་ཡོང་ནོ་འདི་ཏན་ཏན་100%་རྒྱུ་ཟིག་ཡོད་སྲིད་པ་རེད། དེ་རིགས་ཡོད་སོང་དུས་ང་ཚོའི་དགག་སྒྲུབ་བྱེད་མཁན་གྱི་མི་རྣམས་ཀྱིས་དེའི་རྒྱུ་རྐྱེན་དུ་ཆོས་ལུགས་ཆེན་པོ་ཟིག་དང་རིག་གནས་ཆེན་པོ་ཟིག་གི་ཐོག་བཞག་ནས་རིག་གནས་ཟིག་གི་ངོ་གདོང་རྩོད་པ་རྒྱག་རྒྱུ་ཧ་ར་བུད་སོང་དུས་དེ་རྩོད་ཐག་མི་ཆོད་ནས་རྩོད་པ་ཟིག་རེད་བསམ་འདུག་དཔེར་ན་ལྷ་ཡོད་མེད་འདྲེ་ཡོད་མེད་སྐྱེ་བ་སྔ་ཕྱི་ཡོད་མེད་ལ་སོགས་པ་འདི་གི་གནད་དོན་དུ་རྩོད་པ་ཡིས་ག་དུས་ཟིག་ག་དེའི་རྩོད་པ་དེ་མཐའ་ཆོད་རྒྱུ་རེད། གཅིག་རེད། དེ་ལས་སོང་ན་ད་བར་ཟིག་ག་རྩོད་པའི་ཆེད་དུ་རྩོད་པ་དེ་མོ་ཟིག་མ་གཏོགས་མཇུག་འབྲས་ཧ་ལམ་ཡོད་རྒྱུ་མ་རེད། དེའི་མི་ཚད་རིག་གནས་ཟིག་གི་ཐོག་རྦད་དེ་བཞག་གི་འདི་རིགས་བསམ་བློ་བཏང་བཞག་ན་དེ་མ་འདང་སའི་ཆ་དང་ཞིབ་ཆ་མ་ཐོན་ནི་ཆ་མང་པོ་ཡོད་རྒྱུ་རེད། དེ་སོང་ན་ད་འུ་ཚོའི་ཆི་ཟིག་གོ་ནོར་བོ་ད་ལོག་ལམ་མ་སོང་ནི་ཟེར་ན་འདྲ་གི། གང་ལྟར་ཉམ་ཐག་པ་ཉག་ཕྲ་བ་ཟིག་ག་འགྱུར་བྱེད་ཀྱི་རྒྱུ་རྐྱེན་གྱི་རྩ་བ་དེ་རིག་གནས་རྐྱང་བ་ཞིག་གི་སྟེང་ནས་ཡོང་བ་མ་ཡིན་པར། ལམ་ལུགས་ཟིག་གི་སྟེང་ནས་ཡོང་ནི་ཡིན་ནོ། དེའི་ངོས་འཛིན་དེ་ཡིས་སོང་ན་འུ་ཅག་རྩོད་པ་འདི་རྩོད་ཐག་ར་ཆོད་རྒྱུ་རེད། ད་ལམ་ཡག་པ་ཟིག་འགྱོ་རྒྱུ་རེད་བསམ་གྱི་ངོས་འཛིན་དེ་མོ་ཟིག་ཡོང་དགོས་གི། དེའི་ངོས་འཛིན་དེ་ཡོང་ནས་ཆོས་སྲིད་ཟུང་འབྲེལ་དེ་སྲིད་ལུགས་ཤིག་ཡིན་པའི་ཐོག་ནས་ད་དགག་པ་བརྒྱབ་ནས། ད་ད་རུང་ཡིན་རུང་དེ་རེད། དེ་སོང་ཙི་གི་དེ་སྲིད་ལུགས་ཟིག་ཡིན་པའི་ཐོག་ནས་དེ་ཆི་ཟིག་ག་དགག་པ་རྒྱག་དགོས་སོང་ནི་རེད་ཟེར་ན། དེའི་གི་སྲིད་ལུགས་དེའི་ཕྱོགས་གཅིག་ནས་མཐར་མཐའ་གི་ཆོས་ལུགས་ཀྱི་བྱེད་སྦྱོར་མང་པོ་ཟིག་མངོན་བསྡད་ཡོད་གི། དེས་ན་ཆོས་ལུགས་ཟིག་རིག་གནས་ཤིག་དབང་འཛིན་མཁན། རང་གི་རིན་ཐང་ལྟ་བ་གཅིག་པུ་དབང་འཛིན་མཁན་ན་ཆགས་སོང་ན། ད་འཇིགས་སུ་རུང་བ་གི་དོན་རྐྱེན་སྣ་ཚོགས་ཟིག་ཡོང་སྲིད་པ་རེད། འཛམ་བུ་གླིང་གི་ས་ཆ་གང་ནས་ཡིན་ན་ཡོང་ནི་རེད། བོད་ནས་ཡིན་ན་ཡོང་ནི་རེད། ལུང་ཤུར་དོན་རྐྱེན་ལྟ་བུ་ད། དེ་རེད་སོང་ན་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་དེས་ནང་པའི་ཆོས་ལ་ཁོ་རང་གི་ཁྱད་ཆོས་ལྡན་པའི་གནས་གཞི་གཙང་མ་ཟིག་སྐྲུན་མ་ཤེས་ཟིག། ཁོ་རང་གི་གནས་གཞི་གཙང་མ་ཟིག་སྐྲུན་མ་ཤེས་ནོ་དེས་ཁུར་གི་ངོ་གདོང་སྐྱོན་ཡིན་དང་ཟིག། སྐྱོན་ཡིན་ནི་མི་ཚད་དེའི་བརྒྱུད་ནས་བོད་ཀྱི་འཇིག་རྟེན་གྱི་རིག་གནས་འཕེལ་རྒྱས་ཀྱི་ས་གནས་མང་ཟིག་ཏུ་བཅད་ནི་ད་དེ་མེད་ནི་ཡིན་དང་ཟིག། ད་དེ་འདྲའི་གི་ལམ་ལུགས། ད་ད་ལྟའི་དུས་སུ་མང་ཚོགས་ཡིན་ན་གྲྭ་བ་ཡིན་ན་སུ་ཡིན་ན་མྱི་རེ་རེ་གི་བསམ་པའི་ནང་དེའི་ཆ་ཤས་དེ་དེ་རིགས་ཟིག་བསྡད་དོན་རེད། ཡིན་ན་ང་ཚོས་ཡོངས་ཁྱབ་རིན་ཐང་གཙང་མ་ཟིག་འཛུགས་དགོས་ན་དེ་དང་དེ་ལྟ་བུའི་བསམ་བློ་འཛིན་ཚུལ་དང་འདུ་ཤེས་འཛིན་ཚུལ་གྱི་ཆ་དེ་ནས་ད་རུང་ང་ཚོའི་དགག་སྒྲུབ་ཀྱི་ལས་ཀ་འདི་ཏན་ཏན་མདུན་ནས་མདུན་དུ་འགྱོ་དགོས་རྒྱུ་ཟིག་ཡིན་སྲིད་པ་རེད། རེད་ད། རྩ་བའི་ཆ་ནས་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་དེ་དེ་འདྲའི་གི་སྲིད་ལུགས་ཀྱི་ངེས་པ་དོན་གྱི་ཆོས་སྲིད་ཟུང་འབྲེལ་གྱི་སྲིད་ལུགས་དེ་ཕྱི་ནང་གཉིས་ཀ་ནས་མཇུག་རྫོགས་སོང་ནོ་ད། དེའི་སྐྱོན་ཆ་དེ་ཕལ་ཆེར་བོད་ཀྱི་ནང་ནས་ཡིན་ན་གི་ཆེས་མཐོང་ནི་གླེང་གོ་ནོ་ད། དེའི་མི་ཚད་ད་སང་ཆོས་དང་མ་མཐུན་པ་ཟེར་ན་འདྲ་གི། ད་ཆོས་གི་ནང་དོན་གི་ཆ་སྐོར་ཟིག་དགག་སྒྲུབ་འདོན་མཁན་ད་ཆོས་ལུགས་པ་གི་བར་ཆེས་འཆམ་མཐུན་གི་ངང་ནས་ཁ་བརྡ་ཟུར་གཅིག་ནས་ཡོང་གོ་ནོ་གི་རྟགས་མཚན་འདི་མ་འོངས་པ་ན་འུ་ཆོ་ཡག་པ་ཟིག་འགྱུར་བྱེད་གི་རྒྱུ་རྐྱེན་ཟིག་ཨེ་ཡིན་ན་བསམ་ནས་བཏང་ནས་ད་གོང་གི་ལྟ་ཚུལ་དེ་དེ་རིགས་དོན་དུ་སོང་ནི་རེད། རེད་ད། ད་ད་རུང་ཡིན་ན་དུས་དང་རྣམ་པ་ཀུན་ཏུ་གི་ཆེས་ཉེན་ཁ་གི་ཚོར་བ་ཉེན་ཁ་གི་འདུ་ཤེས་གི་ཐོག་ནས་ལྟ་རྒྱུ་གལ་ཆེན་པོ་རེད། ཧར་ལངས་རྒྱུ་སྔ་སོང་ན་ད་དེ་མ་འགྲིག་ནོ་བརྒྱ་ཆ་100་ཐམ་པ་རེད་ད། ལོ་ཆ་ཙིག་གི་སྔོན་ད་དེང་སང་ཉིན་མི་འདྲ་ནི་ཆ་ཟིག་ནི་དེང་སང་སེམས་པ་སྤྲོ་བ་ཟིག་བཟུང་ཨེ་འདི་རིགས་ཡིན་ན་ཅིག་ཡག་པ་ཟིག་འགྱུར་བྱེད་གི་སྔ་ལྟས་ཟིག་ཙིག་ཙིག་ཚང་ཨེ་ཡོང་གོ་བསམ་བྱེད་གི་རྣམ་པ་དེ་མོ་ཟིག་མངོན་ཆེ་རུང་གི་གཅིག་རེད། དེ་ནས་ད་བོད་གི་དོན་དག་གི་ཟུར་ནས་ད་མཚམས་མཚམས་མ་ང་ཡིན་ན་འདི་རིགས་སྐད་ཆ་བཤད་གི་ཡོད། ད་མི་རིགས་ཟིག་ད་བོད་མི་རིགས་ལྟ་བུ་ཟིག་ན་ད་ཁས་བླངས་ན་མ་བླངས་ན་གང་ལྟར་ཆོས་ལུགས་ཀྱི་བག་ཆགས་ཆེས་ཤུགས་ཆེ་བའི་མི་རིགས་ཟིག་རེད། འདིའི་མི་རིགས་འདི་ལག་ལམ་མ་འཇོག་དགོས་ན་ཐེངས་དང་པོ་དེའི་རིག་གནས་དེ་ཆོས་ལུགས་དེ་ལག་ལམ་མ་འཇོག་རྒྱུ་བོ་ད་རྩ་བ་རེད། དེ་ཆོས་ལུགས་དེ་ལག་ལམ་མ་འཇོག་རྒྱུ་ཟིག་འདི་མི་རིགས་འདི་ལག་ལམ་མ་འཇོག་རྒྱུ་རེད། དེ་མ་སོང་བ་དེ་སྲིད་དུ་མི་རིགས་འདི་འཇོག་རྒྱུ་མ་རེད། དེ་ཚོའི་བསམ་བློའི་ནང་དེ་མོ་ངོས་འཛིན་མཛད་དགོས། ཆོས་ལུགས་དེ་ལག་ལམ་མ་སོང་ཟིན་ནོ་གོ་དོན་དུ་ཆོས་ལུགས་ཁུར་གི་ནང་གི་གཞིའི་གནས་ལུགས་ལམ་གི་འགྲོ་ཚུལ་འབྲས་བུ་གི་ཆགས་ཚུལ་གི་ལྟ་གྲུབ་གི་རྣམ་གཞག་བཟོ་བཅོས་རྒྱབ་དགོས་ཡི་དོན་གཏན་ནས་མ་རེད། དེའི་རིག་གནས་འདི་འཛམ་བུ་གླིང་གི་སྤྱི་ཚོགས་འདིའི་ནང་མི་ཡི་ཆོས་ཉིད་དང་མཐུན་པ། ཁྲིམས་ལུགས་དང་མཐུན་པ། གནས་ཚུལ་དང་མཐུན་པ། དངོས་ཡོད་གནས་ཚུལ་དང་མཐུན་པ་ཟིག་གི་ལམ་ནས། མདོར་ན་གནས་ལུགས་དང་མཐུན་པ་ཟིག་གི་ངང་ནས་ཆི་ཟིག་གི་དར་སྤེལ་གཏང་དགོས། ཆི་ཟིག་གི་འཕེལ་དགོས། དེ་ཡི་ལམ་གཙང་མ་ཟིག་དེ་འཇོག་རྒྱུ་ཟིག་གི་ད། རྩ་བའི་ཆ་ནས་མི་རིགས་འདིའི་ཁུར་གི་སེམས་ཁམས་དེ་ལག་ལམ་མ་བུད་སོང་ནི་རེད། མི་རིགས་སེམས་ཁམས་མ་ལག་སོང་ན་གང་ཟག་ར་ལག་ལམ་མ་བུད་འཇོག་རྒྱུ་རེད་བསམ་གྱི་ངོས་འཛིན་ཟིག་ག་དེ་མོ་ཟིག་ཡོད་གི། ཡིན་ན་ཡང་དངོས་གནས་ད་ང་ལྟ་བུ་ཟིག་ན་དགོན་པའི་གི་སྤྱི་ཚོགས་ནང་དེ་རིགས་བསྡད་ན། ཕྱོགས་གཅིག་ནས་ད་ད་ལྟ་ཟིག་རྒྱུ་གོང་ནས་ད་དེ་འདྲའི་གི་ད་གུ་ཡངས་པོའི་ངང་ནས་སྒོ་ཆེན་ཕྱེ་ནས་སོང་ན་སྤོབས་པ་སྐྱེ་འོས་པ་ཟིག་རེད། ཡིན་ནའང་ད་དོན་དག་ལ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 ་ཟིག་གི་སྐོར་ནས་འདི་རིགས་འདང་བརྒྱབ་ན་ད་ཅིག་ཨུ་ཚུགས་མཁྲེགས་འཛིན་ཡིན་ནོ་གི་ཆ་དེ་ཤུགས་ཆེ་ནོ་འདི་རིགས་བལྟས་ན། ད་ཞིག་གི་དཀའ་རྒྱུ་རེད། ད་རེ་བ་ཟིག་ཡོད་རྒྱུ་མ་རེད་བསམ་རྒྱུ་དེ་མོ་གི་ཚོར་སྣང་སྐབས་དང་སྐབས་སུ་ཡོང་གི་ཟིག། དེ་རིགས་ཚོར་སྣང་སྐབས་དང་སྐབས་སུ་ཡོང་ན། ལོག་ལམ་དུ་ཕྱིན་པའི་མི་རིགས་གཞན། ད་དཔེར་ན་རྒྱ་ནག་ལྟ་བུ་ཟིག་ཡིན་ན་ང་ཐམས་ཟེར་རྒྱུ། རང་དབང་དམངས་གཙོ་གི་སྐད་ཆ་དེ་ད་ལོ་ངོ་100་ཕལ་ཆེར་བཤད་དུས་ལོ་ངོ་100་ཟིན་མ་ཟིན་ཟིག་རེད། དེའི་མི་ཚད་རང་དབང་དམངས་གཙོ་གི་སྐོར་གྱི་མཁས་པ་ཆེན་པོ་བྱོན་ཟིག་ད་སྐུ་ཞབས་ཧུ་ཧྲི་ལྟ་བུ། མང་ང་ཟིག་བྱུང་ཟིག་ད་དེའི་རང་དབང་དམངས་གཙོ་བཤད་ནས་ལོ་ངོ་100་ཐམ་པ་བོ་འདིའི་ནང་ད། སྔོན་གི་ད་གོ་མིན་ཏང་དང་དམར་པོ་ཚང་གི་ཆི་ཟིག་གོ་གྲུབ་མཐའ་ཁག་གི་བར་གི་དམག་འཁྲུག་དེའི་གཞུག་ནས་རིག་གནས་གསར་བརྗེ་ཆེན་པོ་ལྟ་བུ་ལ་སོགས་པའི་ནང་ནས་མྱི་ཁྲི་ཚོ་སྟོང་ཚོ་གསུམ་ད་རྒྱུན་ལྡན་མིན་པའི་འཆི་རྐྱེན་གྱི་འོག་ནས་ཤི་སོང་ཟིག། ལོ་རྒྱུས་ཀྱི་ཐོག་བྱུང་མ་མྱོང་ནི་ཁྲག་དྲི་ཡ་ང་བའི་དོན་རྐྱེན་འདི་དང་འདི་ལྟ་བུ། ད་རང་དབང་དམངས་གཙོ་བཤད་ནས་ལོ་ངོ་100་ཐམ་པ་འདི་ནང་བྱོན་སོང་ནོ་དེ་གི་ད་མི་རིགས་དེ་ལོག་ལམ་མ་བུད་སོང་ཟིག་ཟེར་ནས་བཤད་ན་བཤད་ཆོག་གི་ཟིག། དེ་རིགས་དེ་ཆོ་ལོག་ལམ་མ་སོང་གོ་ནོའི་རྒྱུ་དང་རྐྱེན་དང་ངོ་བོ་བལྟས་ནས་འོང་ན། འུ་ཆོ་རང་ཉིད་ལ་རང་ཉིད་ཀྱི་ཚོད་ཀྱི་འབྲས་བུ་ཟིག་ཕྲན་བུ་ཟིག་ཡོད་གོ་ནོ་འདིའི་ཐོག་ནས་ཅིག་ཅིག་ད་རེ་བ་ཡོད་རྒྱུ་ར་བསམ་གྱི་གི་རྣམ་པ་དེ་མོ་ཟིག་དར་གི་གཅིག་རྣམ་པ་དེ་མོ་ཟིག་སྣང་གི་གཅིག་རེད། གཉིས་ནས་ད་མ་འོངས་པའི་སྤྱི་ཚོགས་ནང་མ་འོངས་པའི་བོད་ཀྱི་སྤྱི་ཚོགས་ལྟ་བུ་ཟིག་ན། སྣ་མང་ཅན་གྱི་སྤྱི་ཚོགས་ཟིག་ད་ཏན་ཏན་ཡིན་སྲིད་ནི་རེད། སྣ་མང་ཅན་གྱི་སྤྱི་ཚོགས་ཟིག་ན་ནང་པའི་ཆོས་ལྟ་བུ་ཟིག་ན་སྔོན་ཆད་ནང་བཞིན་གྱི་ཁུར་གི་ཟིལ་ཤུགས་ཀྱི་སྒེར་དུ་བཟུང་བའི་ནི་ད་བརྒྱ་ཆ་100་ཐམ་པ་དག་གནས་རྒྱུ་མ་རེད། དེ་མ་གནས་ན་ཡང་མང་ཆེ་བ་ཟིག་གི་སྔར་བཞིན་ནང་པའི་ཆོས་དད་མོས་འགྱོ་རྒྱུ་རེད། སོང་ན་ད་སྔར་དང་མ་འདྲ་ས་ཞིག་ལ། ད་ད་ལྟ་འཛམ་བུ་གླིང་གི་མྱི་ཐམས་ཅད་ཀྱི་ཤེས་རིག་སློབ་གསོ་ཡར་རྒྱས་སོང་ནས་མྱི་ཐམས་ཅད་ཀྱི་གོ་རྟོགས་ཤེས་རབ་འཕེལ་རྒྱས་སོང་ནས་སྐབས། ང་ཚོས་ད་ནང་ཆོས་དད་མོས་ཡིན་མཁན་གྱི་ཁྱབ་ཁོངས་ནས་ཡང་། ད་ནང་པའི་ཆོས་ཀྱི་ནང་གི་གནས་ལུགས་འཚོལ་དཔྱོད་ཀྱི་ཤེས་རབ་ཀྱི་ཆ་དེ་ཕྱིར་ར་ཅིག་རྩལ་འདོན་ཡིན། ད་དགོན་པའི་ཁྲོད་དུ་ཐ་ན་དམངས་ཁྲོད་ལ་སོགས་པ་དེ་དར་ཨེ་ཐུབ་བ་བསམ་རྒྱུ་དེ་ང་ཅག་ནང་བསྟན་པ་ཟིག་མཚོན་ན་དེ་རིང་གི་དུས་སུ་ད་ཕུགས་བསམ་ཟིག་རེད། ད་སྨོན་ལམ་ཟིག་རེད། སྤྱིར་ན་ཆོས་ལུགས་ཟིག་ཟེར་ན་ད་མདུན་ཅོག་ཟིག་འདྲ་འདྲ་ཟིག་རེད། ད་མདུན་ཅོག་གི་སྐབས་འདི་རིགས་བསྟན་འཇགས་ན་ཡང་ར་ར་ཟིག་རིག་རྒྱུ་ཡོད་གི། རྒྱབ་འདི་རིགས་བསྟན་འཇགས་ན་གཅིག་རིག་རྒྱུ་ཟིག་གི། ངོ་མང་ཅན་གི་ཤེས་བྱ་ཟིག་རེད། དེ་བཞིན་དུ་ནང་པའི་ཆོས་ལྟ་བུ་ཟེར་ན་ལོ་ངོ་བརྒྱ་སྟོང་མང་ཟིག་དར་ནས་ཡོང་ནས་གོ་རིམ་གི་ཁྲོད་གི་མཁས་པ་གི་གསུང་རྩོམ་ད་ལྟའི་ལག་ལེན་གི་སྟེང་གི་འགྱུར་བ་ཡོངས་རྫོགས་གི་སྟེང་ནས་ད་སྣ་ཚོགས་པ་ཟིག་རེད། ད་སྡུག་ས་ཟིག་ནས་ད་དཔེ་འཇོག་ཁ་ཡིན་ན་འུ་ཟོ་ཅིག་ད་ལོག་ལྟ་ཟེར་ནོ་ཤིན་ཏུ་ཚབས་ཆེན་པོ་ཟིག་ཡིན་པ། སྐྱེ་བ་སྔ་ཕྱི་ལ་སོགས་པ་མེད་པར་བལྟས་ན་ཤིན་ཏུ་ཚབས་ཆེན་པོ་ཟིག་ཡིན་པ། དེའི་བསམ་བློ་དེ་ཤུགས་ཆེན་པོ་ཡིས་ཧར་ཧར་ཧར་བྱེད་གི་སོང་ན་སྒེར་གཅོད་གི་ལམ་མ་སོང་ན་ཡང་འགྱོ་ཆོག་པ་ཟིག་ཁོའི་ནང་ནས། ཡང་སེམས་ཅན་ཐམས་ཅད་ཁམས་མོས་མི་འདྲ་བ་སྣ་ཚོགས་ཡིན་ནོ་དེ་ནས་ཧར་དེ་གི་དེ་གི་དམངས་གཙོ་གི་ལྟ་གྲུབ་འདྲེས་རྒྱུ་ཡིན་སོང་ན་ཡང་འདྲེས་འགྱོ་ནི་ཟིག་གཙོ་བོ་རང་གི་རིག་གནས་དེ་ལག་ལམ་མ་ཇི་ལྟར་འཇུག་དགོས་གི། རིག་གནས་དེ་འཛིན་མཁན་གི་མྱི་གི་ཤེས་རབ་དང་སྙིང་སྟོབས་རག་ལས་ནི་ཟིག་རེད་བསམ་འདུག་གི། དེ་རིགས་སོང་ཟིག་གི། ད་ཆི་ཟིག་གི་འདི་ཡིན་ན་ད་མཐའ་གཅིག་ཏུ་བུད་འགྱོ་གི་ཟེར་རྒྱུ་ཞིག་གི་བཤད་དཀའ་མོ་རེད། ད་ག་ལེ་ག་ལེ་འདི་རིགས་སོང་ཟིག་གི། དྲག་རྒྱུ་རེད་བསམ་གྱི་འདི་འདྲ་ད་དེ་མོ་ཟིག་གི་སྣང་གི། ད་སྤྱིར་ན་གི་མི་ཉུང་ནི་རེད། ཁ་སང་ཟིག་ག་ལ་མོ་ཅང་གཉིས་དེ་སྐོར་ཁ་བརྡ་ཡིན་ནི། མི་ཉུང་ནོ་འདི་བཟང་ཆ་ཟིག་དང་ངན་ཆ་ཟིག་གཉིས་ཡོད་གི་ཟེར་ན། ད་ངན་ཆ་ནི་ཁིར་གི་བྱ་བ་ཟིག་རྩོམ་དགོས་ན་ཆི་ཟིག་གི་དགོས་ན་ཉུང་ནོ་ཉུང་ནོ་གི་སྟོབས་གི་སྟོབས་ཤུགས་ཞན་པའི་གི་སྐྱོན་དེ་ཡོད་གི། བཟང་ཆ་ནི་ད་བོད་མི་ས་ཡ་དྲུག་ཟེར་ན་ཉུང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 ་ཟིག་རེད། ད་ཁྱོད་རྩོམ་ཡིག་གཅིག་ཡང་ན་ལྟ་ཚུལ་གཅིག་སྐད་ཆ་གཅིག་གི་གི་ཟེར་ན་ཡོངས་རྫོགས་གི་སྣ་ནང་ཁྱབ་བསྡད་པ་ནི་གྲོང་ཁྱེར་གཅིག་གི་མྱི་མ་གཏོགས་མེད་ནི་མི་འདྲ། དེ་མོ་ཟིག་རེད། དེ་ཡི་སོང་ཙི་གི་གཞི་རྩ་ནས་ད་འདས་པའི་ལོ་རྒྱུས་གི་གོ་རིམ་གི་ནང་རིག་གནས་སྣ་གཅིག་མ་གཏོགས་མེད་པ་རེད་མ་གཏོགས་བོད་གི་བསམ་པའི་ནང་ཤེས་རབ་བ་དགའ་ནོ་ད། དེའི་ཆ་དུ་རིགས་ཟིག་ཡོད་གི་ཟེར། དེའི་རིགས་དེ་གི་ཆེས་ཡག་པ་ཟིག་སད་ནི་ད་ཡར་ཀློག་ཐུབ་ན་ལམ་གཅིག་ཅིག་ཡག་པ་ཟིག་འགྱོ་ཐུབ་བ་བསམ་རྒྱུ་ད་དེ་མོ་གི་བསམ་ཚུལ་ཡོད་གི། ཡིན་ན་ཡང་ད་དེའི་བསམ་ཚུལ་དེ་རིགས་ཡོངས་རྫོགས་དགག་སྒྲུབ་དང་དོགས་སློང་ཡེ་སོང་ན་དེ་འགྱོ་ཆོག་པ་ཟིག་རེད་ད། དེ་མོ་ཟིག་རེད་ད། རེད། རེད་གོ། ཆུ་ཚོད་6་ག་ཐོན། ཆུ་ཚོད་6་ག་ཐོན། མི་རིགས་གསར་རྙིང་གི་ལྟ་བ་གསར་རྙིང་གི་འགལ་བ་སྣ་ཚོགས་བྱུང་ནས་དེ་སྐབས་དེ་ད་ཧར་གཏོང་རི་གཙོ་བྱས་པ་དང་། རྩོད་པའི་བླ་བྲང་གཙོ་བྱས་ནས་དེ་རིགས་ད་གཅིག་གིས་གཅིག་ལ་དགག་པ་དང་གཅིག་གིས་གཅིག་ལ་རིགས་པ་རྒྱབ་ནས་དེ་མོ་ཤོག་ཁག་ཆེན་པོ་ཡོང་དུས་ནས་དེ་སྐབས་དེ་ཨ་ཁུ་སྒོ་ཤེས་རབ་རྒྱ་མཚོ་ཚང་གི་ང་ཚོ་གསར་རྙིང་ཞེས་པའི་དཔེ་ཆ་འདི་ཐོན་ནས་ད་དེ་སྐབས་ཀྱི་ད་འགལ་བ་མེད་པའི་རེ་ཞིག་འཇགས་ནས་ང་ཚོ་བོད་མི་རིགས་མེད་ལ། ད་ལྟ་བ་མཉམ་གནས་ར་བསམ་བློ་མཉམ་གནས་ཀྱི་ཁ་སྒོ་འདི་མོ་ཟིག་ཆགས་ཀྱི་ཅིག་རེད། དེ་གི་ད་ངས་ད་དེ་སྐབས་དེ་གཙོ་བོ་དགག་པ་རྒྱག་རྒྱུ་སྒྲུབ་པ་སྒྲུབ་རྒྱུ་གཙོ་བོ་ད་སྲོལ་རྒྱུན་ར་དེང་རབས་ར་མི་རིགས་གསར་རྙིང་གསར་རྙིང་གཉིས་ཀྱི་བར་གྱི་ལྟ་ཚུལ་བར་གྱི་འགལ་བ་དེ་གཙོ་བོ་རེད། དེ་གི་ད་འདི་ན་ད་སྐབས་བོད་མི་རིགས་ཐོན་དོན་དུ་འདི་ན་གནས་ཚུལ་འདི་ན་ད། གཙོ་བོ་ཡོངས་ཁྱབ་ཀྱི་རིན་ཐང་ཟེར་རྒྱུ། ད་རང་དབང་མང་གཙོ་འདྲ་མཉམ་འདི་གི་ལྟ་ཚུལ་འདི་གི་འདི་བཤད་གི་འདི་ཚོ་བོད་མི་རིགས་ཀྱི་སྤྱི་ཚོགས་ཀྱི་ནང་ཞིག་གི་ད་མི་རེ་རེའི་སེམས་ནང་འཇུག་དགོས་ཟེར་གི་རེད། ད་འདི་སྐབས་དེ་ད་འདི་སྐབས་འདི་ད་མི་ཚང་དམིགས་བསལ་དེའི་བོད་ལ་རང་དབང་མེད་པའི་ངན་ཤུགས་ཟེར་རྒྱུ་དེའི་ནང་ན་ད་ཆི་ཟིག་རེད་ཟེར་ན། ཨ་ཕྱི་ད་སྐབས་རང་གི་གང་འོག་གི་ས་བདག་ཐུབ་གི་ཐུབ་གི་བསྡད་ནོ་སྐབས་འདི་ཨ་ཕྱི་ས་འདིའི་སྟེང་ནས་ད་ཁང་བ་ཆེ་ཡི་གི་ཁང་བ་དེ་ཆེ་ཡི་ལས་ན་ཡག་གི། ད་ཁང་བ་འདི་ཆེ་ཡི་བསྐྲུན་ན་ད་ཧྲ་གི་དེ་འདི་བཞག་ཙ་རྩོད་པ་རྒྱག་གོ་གི་ཟེར། དེའི་རྐྱེན་གྱིས་ངས་བཤད་ན་ངས་བལྟས་ན་སྐད་ཆ་འདི་དག་བཤད་ནུས་ལུགས་ཆེན་པོ་གི་ཟེར། ཨ་ཕྱི་རང་གི་གང་འོག་གི་ས་བདག་ཐུབ་བདག་ཐུབ་གི་མེད་ནི་ང་གི་ནས་ད་སྲོལ་རྒྱུན་ལ་དེང་རབས་གི་རེད་བཤད་གི། ད་མི་རང་ས་མི་རབས་གསར་རྙིང་གཉིས་ཀྱི་བར་གྱི་ལྟ་ཚུལ་འདི་གི་འདི་དགག་རྒྱུ་འདི། ལྟ་ཚུལ་འདི་སྒྲུབ་རྒྱུ་རེད། དགག་རྒྱུ་འདི་ཅི་རེད། རང་རང་མི་རིགས་མི་བུ་རང་རང་རང་ད་བོད་མི་རིགས་ཀྱི་བདག་དབང་གཙོ་བོ་ཡིན། དེ་ད་རང་རང་གི་ད་དམངས་གཙོ་དང་འདྲ་མཉམ་ཟེར་གོ་ནོ་ཡོངས་ཁྱབ་རིན་ཐང་འདི་བཤད་གི། ད་ད་ལྟ་མི་རེ་རེའི་སེམས་ལ་བཞག་ཡིན། འདི་གི་འདི་གཙོ་བོ་ཁ་ཚང་ཤེས་འཇུག་རྒྱུ་འདི་ད་ཁྱེད་ཀྱི་གཙོ་བོ་རེད་ཟེར། དེ་ནི་ད་ཅི་འདི་གཙོ་བོ་ཡིན་དང་ན། ཨ་ཤུ་བོད་མི་རིགས་ལྷག་དོན་ནི་གནད་དོན་ཟིག་ཡིན་ན་ཕྱི་ནང་གཉིས་ཀའི་དབང་ཐོབ་ཐང་རེད་ད། ཕྱི་ནང་གཉིས་ཀའི་དམངས་གཙོ་འདི་གི་འདི་ཆེ་གཙོ་གི་རེད། འདི་གི་འདི་གོང་ནས་ཆེ་གཙོ་གི་ད་གི་ད་འོག་གི་མང་ཚོགས་མང་ཚོགས་ནི་མང་ཚོགས་སེམས་ནང་འདི་གི་འདི་ཆེ་འབབ་གི་འཇུག་རྒྱུ་འདི་ད་ཆེ་གཙོ་རེད། ངས་ཁྱོད་ལན་ཆགས་ཏེ། ཟླ་བའི་གོ་ལ་གི་ཐོག་སོང་ནོ་གི་ཨ་རི་གི་མཁའ་སྐྱོད་པ་དེ་མྱིང་ང་ཆི་ཟེར་ནི་རེད། ཨམ་སི་ཏི་རང་ཟེར་ནི་རེད། ཤེས་ག་ཨོ་ལེ། ཨམ་སི་ཏི་རང་ཆུང་དུས་ཞ་ཞི་ཟིག་ཡིན་དུས། ཁིར་ཚང་གི་ཁྱིམ་ཚང་གི་སྒོ་ཁ་ནས་གནམ་མ་དང་སྟུག་ར་སྟུག་ཟིག་སྟུག་ར་སྟུག་ཟིག་དེ་ཉན་གོ་ནི་མ་རེད་ཡ། ཨ་མ་གི་འདི་ཆི་ཟིག་ཡེད་གོ་ནི་འདི་བ་གི་ཉིན་རྒྱང་ཟིག་འདི་སྟུག་ར་སྟུག་ཟིག་ཉི་ཚིག་ཟིག་ད་དྲིས་ནི་རེད། ཨ་མ་ཁྱེད་ཆི་ཟིག་ཡེད་གོ་ཟེར། ཨ་མ་ང་འཕུར་རྒྱུ་ཡིན། ང་འཕུར་རྒྱུ་ཡིན་ཟེར་ནི་རེད་ཡ། ཨ་མ་ང་འཕུར་རྒྱུ་ཡིན་ཟེར། དེ་ནས་ཨ་མ་གི་ཕྱིར་ལན་ཆི་གི་བཏབ་ནི་རེད། ཨོ་འཕུར་ན་ཧྲ་གི། ང་ཟླ་བ་གི་ཐོག་འཕུར་རྒྱུ་ཡིན་ཟེར། ཨ་མ་གི་ཨོ་ཧྲ་གི་གོ་ལོ་ལོ། ཁྱོད་ཕྱིར་ཡོང་རྒྱུ་མ་བརྗེད་གོ་དེ་ཟེར་ནི་རེད། གཞུག་ནས་ད་ཁོ་ཟླ་བའི་གོ་ལའི་ཐོག་བུད་སོང་ནི་རེད། དེ་ང་ར་དེ་ཁ་བརྡ་ཟིག་ཆ་ཙིག་གི་གོ། ད་ཆི་ཟིག་གོ་ནི་རེད། ད་གི་སུ་ཁ་ས་མོ་ཡི་ཁ་བརྡ་ཡིན་ན། རང་གི་ནང་ཡོངས་ཁྱབ་རིན་ཐང་གི་ལྟ་གྲུབ་འཛུགས་གོ་ནོ་འདི་ད། ཕྱིའི་སྔུན་ནས་རང་གི་བདག་དབང་རྩོད་པ་འདི་གཉིས་རྩ་བ་ཉིད་ནས་གནས་ཚུལ་གཉིས་མ་རེད་ཟེར། ངས་བལྟས་ན། རྩ་བའི་ཆ་ནས་གནས་ཚུལ་གཅིག་རེད་འདུག་རང་གི་ནང་ལ་ཡོངས་ཁྱབ་རིན་ཐང་འཛུགས་གི་ཡོད་ནོ་འདིའི་ངོས་གཅིག་ནས་ཆི་ཟིག་མཚོན་གི་ཡོད་ནོ་རེད་ཟེར་ན། མྱི་རེ་རེ་གི་བསམ་པའི་ནང་རང་ཉིད་ཁེར་ཚུགས་ཅན་གི་མྱི་ཟིག་ཡིན་པ། རང་ཉིད་མྱི་གཞན་དག་དང་འདྲ་མཉམ་གྱི་རྩིས་ཐང་ལྡན་པའི་མི་ཟིག་ཡིན་པའི་ངོས་འཛིན་དེ་ཡོངས་ཁྱབ་སྤེལ་གི་ཡོད་ནི་རེད་ཟེར། འདིའི་ངོས་འཛིན་འདི་བོད་མིའི་སེམས་ལ་ཤུགས་ཇི་ལྟར་ཆེ་བ་དེ་ཙམ་གྱིས་ཕྱི་གི་སྔུན་གི་རང་ཚུགས་དེ་ཇེ་བརྟན་ཇེ་བརྟན་ལ་འགྱོ་རྒྱུ་རེད། རང་གི་ནང་ནས་གཞི་རྩ་ནས་སེམས་ཀྱི་ཐོག་ནས་དྲན་ཆི་ཟིག་གི་ཁ་ཕྱིར་ར་འཁོར་ནས་ར་འབྱོར་རྒྱུ་བཀག་རྒྱུ་མ་རེད། དེ་སོང་ན་གནས་སྐབས་རྩལ་དུ་འདོན་ཚུལ་གྱི་ཐོག་ཁྱད་པར་ཕྲན་བུ་ཕྲན་བུ་ཡོད་ན་ཡང་། གཞི་རྩའི་ཆ་ནས་ཡོངས་ཁྱབ་རིན་ཐང་གི་ལྟ་གྲུབ་ནང་འཛུགས་གོ་ནོ་དང་། ཕྱི་གི་སྔུན་གི་རྩོད་པ་འདི་ནི་ད་རྩ་བའི་ཆ་ནས་དོན་དག་ཁེར་མ་ཟིག་རེད་བསམ་འདུག་གི་ང་། ད་ལྟ་རེད། ད་འདིའི་འཕྲོ་ཞིག་ནས་ངས་ཆ་ཚིག་བཞག་གོ། ཡ། སྤྱིར་བཏང་ང་རང་གི་འདོད་ཚུལ་ལ། ཆི་ཟིག་གོ་ནི་རེད། ད་ཡོངས་ཁྱབ་རིན་ཐང་དང་འབྲེལ་བའི་སྐད་ཆ་བཤད་རྒྱུ་ན། ཁོར་ཡུག་དང་དུས་སྐབས། ད་སངས་རྒྱས་ཆོས་ལུགས་ཡོངས་ཁྱབ་ཀྱི་རིན་ཐང་། ད་ད་རུང་གི་ནུབ་ཕྱོགས་ཀྱི་བསམ་བློ་ཡིན་ན་ཆོག་གི། འདི་ཁོར་ཡུག་དང་དུས་སྐབས་ལ་འབྲེལ་བ་གི་དེ་མོ་བསམ་གི། གཅིག་ཡིན་ན་ད་ཁྱོད་སངས་རྒྱས་ཆོས་ལུགས་ད་ཁོར་ཡུག་གི་ཐོག་གི་བཤད་རྒྱུ་ན། ད་སྐབས་ད་ཆེ་ཨ་ཁུ་གི་བཤད་གོ་ནི་ད་རེད། དེ་ཁོར་ཡུག་ཡིན་རྒྱུ་ན་ད་སྐབས་བོད་གི་གནས་བབ་ནས་བཤད་རྒྱུ་ན། གཅིག་ནས་ད་རང་དབང་གི་ལུང་པ་ད་ཕྱི་ཚོ་ན་ལ་ད་རེད། ད་གཉིས་ནས་ད་ཁྱོད་སྒེར་གཅོད་གི་འོག་ན་འཇུག་གི་ང་ཚོའི་ད་འདུ་ཤེས་དང་བཅས་པ། འདི་ཡིན་རྒྱུ་ན་ད་སྐབས་དེ་ང་ཚོའི་སྔོན་ན་སློབ་ཆེན་སྐབས་དགེ་རྒན་རྒྱ་དྲག་པོ་དྲི་བ་ཞིག་བཏོན་མྱོང་བ། ཨ་ཆོས་སངས་རྒྱས་ཆོས་ལུགས་འདི། བོད་མི་རིགས་ཀྱི་སངས་རྒྱས་ཆོས་ལུགས་ལ་བོན་པོའི་ཆོས་ལུགས་གཉིས་ཀྱི་ནང་གི་སངས་རྒྱས་ཆོས་ལུགས་རྩ་ཆེན་ན་འཛིན་དགོས་པའི་རྒྱུ་རྐྱེན་ཆི་ཟིག་རེད་ད་ཟེར་གི། དེ་ང་ཚོའི་ནང་གི་ལན་འདེབས་འདི་ལ་སྐབས་དེ་མ་བྱུང་། ད་བོད་ཀྱི་ཁུར་གི་ཡང་ཕྱིར་ར། ད་སངས་རྒྱས་ཆོས་ལུགས་འདི་བོད་ཀྱི་ད་ལྟ་གྲུབ་ཀྱི་ཐོག་གི། ད་ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་ལ་སོགས་པ་ད་དེའི་ཐོག་གི་ཞིག་གི་ད་བོན་པོའི་ཆོས་ལུགས་དང་བལྟས་ན་ཞིག་གི་འཐུས་ཚང་ཡིན་ནོ། ད་བོད་ལ་མཚོན་རྒྱུ་ན་བོད་ཀྱི་ཆོས་ཀྱི་ད་རྒྱུད་སྡེ་དང་མདོ་སྔགས་ལ་སོགས་པ་ད་ཞིག་ཆ་ཚང་འདིའི་ཐོག་གི་ད་ཞིག་རེད། དེ་ནས་སྐབས་ང་རང་གི་སྐབས་དེ་ལན་ཧོ་འབབ་ཐུབ་ཐུབ་གི་ཟ་གི་མདའ་རྒྱབ་ནས་ན། ང་རང་གི་བསམ་ཚུལ་ལ། དེ་མོ་ཅིག་ཡིན་ན་ཐང་ལ། འོན་ཀྱང་སྐབས་དེ་མཚོན་རྒྱུ་ན་དེ་མོ་ཡིན་གྱི་མ་རེད་འདུག་རྒྱུ་མཚན་ཆི་ཟིག་ཟེར་ན། སྐབས་དེ་མཚོན་རྒྱུ་ན་བོད་འདི་ཞིག་བཙན་པོ་གི་སྐབས་ཀྱི་ད་ཞིག་ཐོག་ལེབ་ཏུ་འབྱོར་བའི་སྐབས་དེ་མོ་ཟིག་ད་མཐའ་བཞི་དབང་དུ་བསྡུས་པ་ད་ལྷག་པ་ད་དེའི་སྐབས་དེ་མངའ་ཐང་རྒྱ་སྐྱེད་གི་སྐབས་དེ་མོ་ཟིག་མངའ་ཐང་རྒྱ་སྐྱེད་འདི་ནི་དར་བའི་རྩེ་མོ་ཙམ་དུ་ད་སྲོང་བཙན་གྱི་སྐབས་ནས་ཡོད་ལས་མངའ་ཐང་རྒྱ་སྐྱེད་ཟིག་དེས་ན་དེའི་སྐབས་སངས་རྒྱས་ཆོས་ལུགས་ཀྱི་མྱུ་གུ་སོ་མ་འབུས་ཟིག་མྱུ་གུ་སོ་མ་འབུས་གོ་དུས་སྐབས་སུ་ད། དྲང་མོ་བཤད་རྒྱུ་ན་བོད་མི་རིགས་ཀྱི་ད་དབྱེན་འཁྲུག་ཟིག་མང་བ་ཟིག་བརྒྱབ་ཡིན་ནས། མངའ་ཐང་རྒྱ་སྐྱེད་ན་དབྱེན་འཁྲུག་ཟིག་ད་གཡོལ་དུ་མེད་པ་རེད། དབྱེན་འཁྲུག་བརྒྱབ་པ་དེ་ད་མི་མང་གི་སེམས་ཁམས་དེ་ཆི་ཟིག་གོ་ནི་རེད། ད་སངས་རྒྱས་ཆོས་ལུགས་འདི་སྐོམ་པ་ཆུ་འདོད་ལྟར་ད་འཕྲོག་སོང་ཟིག་དེ་ད་ཆི་ཟིག་འཕྲོག་སོང་ཟེར་ན། ད་དྲང་མོ་བཤད་ན་ད་སངས་རྒྱས་ཆོས་ལུགས་ཀྱི་ནང་ལ་བྱམས་སྙིང་རྗེ་དང་ཞི་བདེ་ལ་སོགས་པ་དང་འདིའི་མང་ཞིག་སྐབས་དེ་ད་ད་བར་གི་ཨི་རག་ལྟ་བུ་ཟིག་མཚོན་རྒྱུ་ན་ར། ད་ཁ་ཆུ་མི་མང་གི་ ཆི་ཟིག་ནི་མི་མང་གི་འདོད་པ་དང་གི་སྐོམ་པ་དེ་ཞི་བདེ་ཡིན་རྒྱུ་རེད། ཡིན་སྲིད་རྒྱུ་རེད། དེས་ན་ཨ་ཆོའི་སྐབས་དེ་ལ་ད་དེ་མོ་ཟིག་གི་དམག་འཁྲུག་མང་ཟིག་བརྒྱབ་པའི་ལོ་མང་ཟིག་དམག་འཁྲུག་བརྒྱབ་པའི་ནི་སྲོང་བཙན་གི་གཅིག་གྱུར་ཡིན་དམ་གཅིག་གྱུར་ཡིན་མ་ཡིན་དེ་གསལ་བོ་ཟིག་མི་ཤེས་གི་ར། གང་ལྟར་ཀྱང་ད་སྟོད་ལྷ་རིག་ནས་བཟུང་སྟེ་ད་བོན་པོ་གི་འདི་ལྟ་གྲུབ་དང་དེ་གི་རིག་གནས་གི་རྒྱ་ཞིག་ཆེ་གི། དེ་གི་ཕྱི་ཡོང་གི་རིག་གནས་ཟིག་བློ་རྒྱ་བཏང་ནས་རྒྱུ་ཟེར་ན་ད་ཞིག་དཀའ་མོ་ཟིག་རེད། ད་ཆི་ཟིག་དཀའ་མོ་ཟིག་ཟེར་ན་ད་སྐབས་དེ་མཚོན་གྱི་ན་བློ་རྒྱ་བཏང་ནས་མི་བཏང་ཟེར་ན་དེ་མི་ཚིག་གི་འོག་གི་ད་གི་ལམ་ཆ་བྱ་ཞིག་ལ་གོང་ནས་ཡོད་དེ་གོང་ནས་མ་ར་ད་ཆི་ཟིག་ནོ་རེད། ལག་བསྟར་ཡིན་དེ་མོ་ཟིག་རེད། ད་བཙན་པོ་གི་སྐབས་བ་ཆི་ཟིག་ནོ་རེད། སྣེ་ཁྲིད་ད་ནས་བཏང་ནས་དེ་མོ་ཟིག་གི་ཡོད་གི། དེ་ན་ད་སྐབས་དེ་མཚོན་གྱི་ན་ད་ཆི་ཟིག་ནོ་རེད། དེ་མོ་ཟིག་གི་ཁོར་ཡུག་ཟིག་ཆགས་སོང་ནི་ད་གཙོ་བོ་ད་སངས་རྒྱས་ཆོས་ལུགས་དེ་སྐབས་ཡོངས་སུ་བསྒྱུར་ཚར་མེད་གི། ད་སོ་མ་སོ་མ་སྙེག་གི་འབད་གི་ནི་སྐབས་དེ་མོ་ཟིག་དེ་མོ་ཟིག་སྡེ་སྣོད་ཟེར་ན་ཆོག་གི། ད་དེ་འོག་གི་ད་གི་སངས་རྒྱས་ཆོས་ལུགས་དེ་གཞུང་སྤྱི་ཁོག་ཏུ་མ་ར་ཆགས་མེད་དེ། སངས་རྒྱས་ཆོས་ལུགས་དེ་སངས་རྒྱས་ཆོས་ལུགས་ར་བོན་པོ་གཉིས་ཀྱི་སངས་རྒྱས་ཆོས་ལུགས་ཧྲ་ནོ་དེ་འོག་གི་མི་མང་གི་མི་མང་ཟེར་ན་ཆོག་གི། ད་དེ་སྐབས་ཀྱི་དང་ལེན་མ་ཐུབ་གི་རེད། དེ་ཆབ་ཀྱི་ཡང་ཅུང་སོང་ཁོར་ཡུག་དེ་འཕྲོག་སོང་དུ་བསམ་གི། དེ་སྐབས་དེ་འཕྲོག་སོང་དུ་བསམ་གི། ད་ཅིག་རེད། ད་གི་ད་ཅིག་ཨ་ཅོ་ཞབས་ཀྱི་ཡོངས་ཁྱབ་ཀྱི་རིན་ཐང་ལྡན་གྱི་ན་ད་བར་གྱི་ཨ་ཅོ་ཁོར་ཡུག་འདི་མཚོན་གྱི་ན་ད་ཕྱི་ནས་ད་ཅི་གང་གི་ཨ་ཁུ་གི་ཞབས་ཀྱི་ནོ་ད་རེད། ཕྱི་ནས་སྲིད་ཀྱི་ཕྱོགས་ནས་ད་ཡོངས་ཁྱབ་རིན་ཐང་ཟེར་ན་ཆོག་གི། འདི་ནུབ་ཕྱོགས་ཀྱི་བསམ་བློ་གི་སྲིད་ཀྱི་ཕྱོགས་ནས་ད་སྙེག་གི་འབུད་སྟངས་ཟིག་རེད་དྲ། ད་རུང་དེ་རིག་གནས་ཀྱི་ཁོར་ཡུག་དེ་ད་རུང་ཆགས་མེད་གི། ད་ཕྱི་ཚོ་ན་ད་རྐྱེན་གང་མང་གི་དབང་གིས་རིག་གནས་ཁོར་ཡུག་དེ་ཆགས་རྒྱུ་ཞིག་གི་དཀའ་མོ་རེད། རེད་དྲ་ཁྱོད་ནང་ཕྱོགས་ནས་ད་རིག་གནས་ཀྱི་ཁོར་ཡུག་སོ་མ་སྙེག་གི་འབུད་བཞིན་པའི་སྒང་རེད། འོན་ཀྱང་ཡང་སངས་རྒྱས་ཆོས་ལུགས་ཀྱི་ནང་གི་ལྟ་གྲུབ་མང་ང་གི་ར་ཡོངས་ཁྱབ་རིན་ཐང་ནང་ལ་ད་ཅིག་ཕྱོགས་ཀྱི་བར་ན་འགལ་འབྲེལ་མང་ང་གི་ཡོད་གི། འགལ་འབྲེལ་མང་ང་ཡོད་གི་ར། ད་འདི་འོག་གི་ངོ་འདྲི་ནས་བརྗོད་ར། འདི་ཕྱོགས་ན་ད་ང་རང་གི་དང་ཆགས་སུ་ཟིག་ད་ཆི་ཟིག་ནི་རེད། གཙོ་བོ་དཔེ་ཆ་ཕྱི་ཚོགས་གི་རིག་གནས་ཟིག་བསླབ་དགོས་ནི་མི་ཚད་ཡིག་སྒྱུར་ལ་སོགས་པ་ད་འདི་ལོ་ཙཱ་གི་ཕྱོགས་ནས་ཟིག་ཡིན་ཟིག་ལོ་ཙཱ་ར་ད་སྔོན་ཆད་གི་ད་སངས་རྒྱས་ཆོས་ལུགས་ལྟ་བུ་ཡིན་གྱི་ན་ར་གཙོ་བོ་གཞན་གི་བཀའ་བསྟན་དུ་སུ་ར་བསྒྱུར། དེ་ནས་འོག་གི་དེ་ཆི་ཟིག་ནི་ཞིབ་འཇུག་དང་དོགས་སློང་ལ་སོགས་པ་ཡིན་ནི་དེ་ཡིན་ནི་མ་ར་ད་འདི་ཟིག་དེ་ན་ཨ་ཆུ་ད་ནུབ་གླིང་གི་ལྟ་བ་ཟེར་ན་ཆོག་གི། ཡོངས་ཁྱབ་གི་རང་བཞིན་ཡོངས་ཁྱབ་གི་རིན་ཐང་ལྟ་བ་འདི་ཡིན་གྱི་ན་ར་ཡང་སྤྱིར་བཏང་གི་ཨ་ཆུ་ད་ཟིག་ངེད་ཀྱི་འབུད་ད་ཡོད་རུང་ད་རུང་གཞུང་ལུགས་ཀྱི་སྤྱི་ཁོག་ད་མ་སུ་ར་བསྒྱུར་མེད་ནི་སྐབས་འདི་མོ་ཟིག་དེའི་མི་ཚད་ཀྱི་ཨ་ཆུ་ཁོར་ཡུག་དང་ཁོར་ཡུག་ཕྱོགས་ཆ་གཉིས་ཡོད་གི། ད་ཕྱོགས་ཁོར་ཡུག་གཅིག་གི་ནང་ནས་དྲང་མོ་བཤད་ན་གནས་ཐུབ་རྒྱུ་ད་དཀའ་མོ་རེད། རང་ག་ཨ་ཆུ་རིག་གནས་ཀྱི་ཁོར་ཡུག་ད་དོན་དུ་ང་རང་གི་མང་ཇག་སུ་ཟིག་ད་ཨ་ཆུ་བོད་ནང་གི་ད་རིག་གནས་ཁོར་ཡུག་ཟིག་ཆགས་ཡིན་ནི་ཕྱི་ཚོ་ནས་སྲིད་ཀྱི་ཕྱོགས་ཀྱི་ད་ཡོངས་ཁྱབ་རང་བཞིན་གྱི་འདི་ཉེ་ཁུ་ཟིག་འདི་ལ་དོ་སྙོམས་ཡོང་རྒྱུ་དེ་གཙོ་བོ་ཆི་ཟིག་བརྟེན་དགོས་རེད། ད་མཇུག་བསྡུས་ན་དྲི་བ་གཅིག་ཡིན། གོང་ནས་བཤད་རྒྱུ་དེ་རེད་པ། ད་ཕལ་ཆེར། ད་བོད་ཀྱི་མྱི་གི་བློ་འབྱེད་ཀྱི་ཐབས་ཚུལ་ཆི་ཟིག་ཡིན་གྱི་དེ་རག་ལས་ཀྱི་རེད། ད་དེ་སོང་ན་ཡོངས་ཁྱབ་རིན་ཐང་གི་ཁོར་ཡུག་གཙང་མ་ཟིག་ཆགས་རྒྱུ་དག་མི་སྒེར་ར་བཟུང་ནས་ཆོས་པ་གི་སྡེ་ནས་ཡང་དེ་དང་མཐུན་པ་གི་བློ་འབྱེད་ཀྱི་རྣམ་པ་ཟིག་ཆགས། འཇིག་རྟེན་པའི་སྡེ་ནས་ཡང་དེ་རིགས་ཆགས་ན་ད་ནི་ཕན་ཚུན་གཅིག་གིས་གཅིག་གི་གྲོགས་སོང་ན་འབྲས་བུ་ཡག་པ་ཟིག་ཡོང་རྒྱུ་རེད་བསམ་གི། དེ་གི་ད་སྤྱིར་བཏང་གི་ཆོས་འདི་ད་ཁ་བརྡ་གི་ནང་ནས་ཡིན་ན་གཅིག་ལོ་རྒྱུས་ཀྱི་ད་ཆ་ནས་རེད་ད། ལོ་རྒྱུས་ཀྱི་ཆ་ནས་ཡིན་ན་ང་ཡིན་ན་ནམ་རྒྱུན་དེ་ལྟར་བསམ་བློ་གཏང་གི་ཡོད། བཙན་པོ་སྲོང་བཙན་སྒམ་པོའི་རིང་ཆི་ཟིག་ག་སངས་རྒྱས་ཆོས་ལུགས་བོད་ནང་ནང་འདྲེན་སྒོ་ནས་ཡིན་ན། ད་དེ་དགོངས་གཞི་དང་དགོངས་པ་གསལ་བོ་ཟིག་ད་རུང་དེ་ནས་མི་རྙེད་གི། རེད་ད། ད་རང་ཚོད་དཔག་ཡིན་ནི་རང་མཚན་པ་གི་རྣམ་པ་ཡིན་དུས་ཚོད་དཔག་ཡིན་སོང་ན། ད་རྒྱུ་རྐྱེན་ཟིག་ག་ཆ་ཟིག་ཡོད་རྒྱུ་རེད། གཅིག་གང་རེད་ཟེར་ན། སྐབས་དེ་དུས་ཀྱི་བཙན་པོ་གི་སྟོབས་ཤུགས་རྒྱ་སྐྱེད། ད་སྲིད་གཞུང་གསར་བ་ཟིག་བཙུགས། སྲིད་གཞུང་གི་སྟོབས་ཤུགས་མི་རིགས་དེའི་སྟོབས་ཤུགས་ཕྱོགས་དང་ཕྱོགས་སུ་དེར་ན། ད་དེ་ངེས་པ་དོན་གྱི་སྟོབས་ལྡན་གྱི་རྒྱལ་ཁབ་ཟིག་ཚུགས་དགོས་ན། དམག་དོན་གྱི་སྟོབས་ཤུགས་གཅིག་པུ་མི་འདང་བར། དཔལ་འབྱོར་དང་རིག་གནས་ལ་སོགས་པའི་ཆ་ནས་སྟོབས་ལྡན་ལ་ཆགས་དགོས་རྒྱུ། ད་རེས་བསམ་བློ་བཏང་ཁྱེར་ཡོང་དུས་སྲོང་བཙན་གྱི་རྒྱ་སྐྱེད་ཡི་སྒོ་ནས་སྐབས་དེ་ཤར་ཕྱོགས་རྒྱ་ནག་དང་། རྒྱ་ནག་གི་ལོ་རྒྱུས་དུས་རབས་ཀྱི་ནང་ནས་སངས་རྒྱས་ཆོས་ལུགས་གཅིག་གཅིག་དར་བའི་དུས་རབས་ཟིག་ རྒྱ་གར་ན་སྐབས་དེ་དུས་ཀུ་པ་ཏའི་རྒྱལ་རྒྱུད་ཀྱི་སྐབས། སྦས་པའི་རྒྱལ་རབས་ཀྱི་སྐབས་རེད། སྦས་པའི་རྒྱལ་རབས་ཀྱི་སྐབས་ད་སངས་རྒྱས་སྤྱིར་བཏང་གི་སྦས་པའི་རྒྱལ་རབས་ཀྱི་བྲམ་ཟེ་གི་ཆོས་ལུགས་རྒྱལ་ཁབ་ཀྱི་ཆོས་སུ་གཏན་ལ་ཕབ་ཡོད་ན་ཡང་། སངས་རྒྱས་ཀྱི་ཆོས་དར་བའི་རྩེ་མོར་སོན་པའི་དུས་རེད་དེ་སྐབས། དེའི་མི་ཚད། བྱང་ནུབ་ཀྱི་ཕྱོགས་ནས་ཨ་རབ་ཀྱི་འཇིག་རྟེན། ད་དེང་སང་གི་ཤིན་ཅང་ཅན་པོ་འདི་ཅན་པོ་ད་བཤད་མི་དགོས་ག་ཨ་རབ་ཀྱི་འཇིག་རྟེན་ཡོངས་སུ་རྫོགས་པ་སངས་རྒྱས་ཆོས་ལུགས་དར་འདུག་ནི་སྐབས་ཟེར། དེའི་སོང་ཙང་གི་གར་ས་གར་དམག་བརྒྱབ་ནས་སོང་ན་དེ་ཡོངས་རྫོགས་ན་ཆོས་ལུགས་དག་གཅིག་པོ་དར་ཁྱེར་འོང་ན་ཤུགས་ཤིན་ཏུ་ཆེན་པོ་ཡོད་ནོ། དེའི་རྐྱེན་གྱིས་སྲོང་བཙན་ན་རིག་གནས་དེ་སྤྲོ་ཤུགས་སུ་ཐོན་བཏང་ནི་ཨེ་ཡིན་ན་བསམ་གི། གཅིག་ན། གཉིས་ན་ཐོན་མི་སམ་བྷོ་ཊ་རྒྱ་གར་བོད་ཀྱི་ཡི་གེ། བོད་ཀྱི་ཡི་གེ་བཟོ་བའི་ཆེད་དུ་བཏང་བ་ཡིན་ཟེར། ད་དེ་ཡིན་དང་མིན་གྱི་རྩོད་པ་མང་ང་ཟིག་ཡོང་གི་ཡོད་ན་ཡང་། ད་མཁས་དབང་དགེ་འདུན་ཆོས་འཕེལ་གྱིས་ད་ལྟའི་བོད་ཀྱི་བརྡ་སྤྲོད་བསྟེན་ས་དང་ད་ལྟའི་བོད་ཀྱི་ཡིག་གཟུགས་འདི་ཀུ་པ་ཏའི་སྐབས་ཀྱི་རྒྱལ་རྒྱུད་ཀྱི་ཡི་གེ་རེད་ཟེར་ན། ད་མྱོང་བ་ཆི་ཟིག་གནས་ཚུལ་དངོས་ཀྱི་སྟེང་ནས་དཔང་རྟགས་དང་བཅས་པའི་དེ་རིགས་ཐག་བཅད། དེ་རིགས་ཐག་བཅད་སོང་ན་ཐོན་མི་སམ་བྷོ་ཊ་རྒྱ་གར་སོང་སྒྲ་རིག་པའི་མཁས་པ་བསྟེན་ནི། བསྟེན་པའི་གི་དགེ་རྒན་མང་ཆེ་བ་ནང་པ་ཤ་སྟག་རེད། དེའི་སོང་ཙང་གི་དེ་དག་གི་ཤུགས་རྐྱེན་ཡང་ཐོན་མི་སམ་བྷོ་ཊ་ཤུགས་ཆེན་པོ་ཐེབས་ནི། དེའི་ཤུགས་རྐྱེན་ད་སྲོང་བཙན་ན་ཐེབས་ཡོད་ཀྱི་རེད། དེའི་མི་ཚད་བལ་བཟའ་དང་རྒྱ་བཟའ་གཉིས་ཀ་ད་སྲོང་བཙན་གི་ད་ཆབ་སྲིད་ཀྱི་དགོས་མཁོ་ཡིན་ན་གང་ལྟར་ཁབ་ཏུ་བཞེས་ན་དེ་གཉིས་ཀ་ནང་པ་བ་ཡིན་ནོ་དེའི་ཤུགས་རྐྱེན་འདྲ་ཡོད་ཀྱི་རེད། དེ་འདྲའི་གི་ཤུགས་རྐྱེན་གང་མང་ཟིག་གི་དབང་གིས་ནང་པའི་ཆོས་འདི་ནང་འདྲེན་ཨེ་ཡིན་ན་ཟེར་བའི་མཚམས་མཚམས་ལོ་རྒྱུས་བལྟས་ན། དེ་རིགས་ནི་གོ་བ་ལེན་གི་ཡོད། ད་མང་ཚོགས་ཀྱི་ནང་རྒྱ་ཆེ་བ་དར་ནོ་དེ་སྲོང་བཙན་གི་རང་གཏན་ནས་མ་རེད་བསམ་གི། དེ་མིན་སོང་ནོའི་རྐྱེན་གྱིས་སྐབས་དེ་དུས་ཀྱི་ཁོར་ཡུག་གི་ད་མང་ཚོགས་ཀྱི་དམག་འཁྲུག་བརྒྱབ་ནས་ད་ཞི་བ་འདོད་རྒྱུའི་རྐྱེན་གྱིས་སྲོང་བཙན་གྱི་རིང་སངས་རྒྱས་ཆོས་ལུགས་དེ་དར་ཆ་བོ་སོང་ནི་ཨེ་ཡིན་ན་ཟེར་ནོ་དེ་ད་རུང་བརྟག་དཔྱད་ཀྱི་སྒོ་ནས་དྲི་བ་ཟིག་རེད། ད་གཙོ་བོ་སངས་རྒྱས་ཀྱི་ཆོས་དེ་མང་ཚོགས་ལ་ཆེས་རྒྱ་ཆེ་བ་དར་རྒྱུ་ནམ་དར་ཟིག་ཟེར་ན་སིལ་བུའི་དུས་ར་བ་དར་ཟིག་ཟེར། བཙན་པོའི་སྐབས་དཔེར་ན་ལྷ་ལུང་དཔལ་གྱི་རྡོ་རྗེ་རྒྱལ་པོ་དར་མ་བཀྲོངས་ནི་དབུས་ཕྱོགས་ནས་འདུག་མ་ཐུབ་ནོ་དེ་གིས་ཆི་ཟིག་མཚོན་གི་ཟེར་ན། དེའི་སྐབས་དེ་དུས་གི་རབ་བྱུང་པའི་སྡེ་དེ་མང་ཚོགས་ཀྱི་རྨང་གཞི་བརྟན་པོ་མིན་ནོ་མཚོན་ཐུབ་གི་ཟེར། གལ་སྲིད་མང་ཚོགས་ཀྱི་རྨང་གཞི་བརྟན་པོ་ཟེར་ན་རིག་གནས་གསར་བརྗེ་ཆེན་པོའི་སྐབས་ལྟ་བུ་ཟེར་ན་ནག་ཉེས་ཆེ་མི་ཟིག་བསགས་བཞག་ན་བོད་ཀྱི་ཁྱིམ་ཚང་སླེབས་ས་སྐོང་ས་ཆིག་གི་ད། རིག་གནས་གསར་བརྗེ་ཆེན་པོའི་གནས་བབ་བསྡུར་ན་བཙན་པོ་དར་མའི་སྐབས་དེ་མོ་གི་སྔོག་བཤེར་རེ་བརྒྱུགས་འཇོག་ནི་ཟིག་མེད་གི་ད། ལྷ་ལུང་དཔལ་རྡོར་དབུས་ནས་འདུག་མ་ཐུབ་བྲོས་འོང་ནོ་དེ་ན་སྐབས་དེའི་རབ་བྱུང་པའི་སྡེ་དེ་མང་ཚོགས་ཀྱི་རྨང་གཞི་དེ་མོ་བརྟན་པོ་ཟིག་མེད་ག་བསམ་གྱི་གི་ཚོར་སྣང་དེ་ཡོང་ག་ཟེར། དེའི་མི་ཚད་ཁྲི་རལ་པ་ཅན་གི་ད་ཚད་ལས་འདས་པའི་གི་རབ་བྱུང་གི་བཀུར་སྟི་དེས་རབ་བྱུང་འདི་ཚོགས་པ་ཟིག་དེའི་ནང་ནས་ཁེ་ཕན་གི་ཚོགས་པ་ཟིག་ཆགས་ནས་དེ་དང་མང་ཚོགས་ཀྱི་བར་གི་འགལ་བ་ཤུགས་ཆེ་ན་སོང་ནོ་སོང་དུས་སངས་རྒྱས་ཀྱི་ཆོས་དེ་བོད་ཀྱི་མི་མང་གི་ནང་ཆེས་ཤུགས་རྐྱེན་ཐར་རྒྱུ་བོ་དེ་ཤུགས་ཆེན་པོ་དར་རྒྱུ་བོ་དེ་བཙན་པོའི་དུས་རབས་ཧ་ལམ་མ་རེད་བསམ་གྱི། ད་ང་ལྟ་བ་ཟིག་ན་ངོས་འཛིན་དེ་མོ་ཟིག་ཐེབས་གི། ད་ལྟ་ཁྱོད་དྲི་བའི་ནང་མེད་གི། ད་དེ་རིགས་བཤད་ནི་སོང་ན་ང་ཅིག་ལོ་རྒྱུས་ཡ་ཕྱིར་ར་བལྟས་ན་དེ་ཆི་ཟིག་གོ་ནི་རེད་གོ། དེ་རིགས་ནི་ཕྱོགས་ཀུན་ནས་འདང་རྒྱག་དགོས་གི། ད་བཙན་པོའི་དུས་སིལ་བུའི་དུས་ར་བ་ད་བཙན་པོའི་རྒྱལ་རབས་མཇུག་རྫོགས་ནས་ད་ནང་འཁྲུག་ཡིན་ད། མུ་གེ་ཡོང་ད་རང་བྱུང་ངོ་གནོད་འཚེ་ཡོང་གྱེན་ལོག་ཡིན་འདྲ་མི་འདྲ་ཡོང་ནས་སེམས་ཁམས་ཀྱི་སྐབས་དེ་ད། ད་སྔོན་མ་གི་སངས་རྒྱས་ཀྱི་ཆོས་ཀྱི་ནང་གི་འདོད་ཆུང་ཆོག་ཤེས་ཀྱི་བསམ་བློ། རང་གི་སེམས་ཀྱི་སྟེང་ནས་བག་ཕེབས་ཡིན་འདུག་རྒྱུའི་བསམ་བློ་དེ་ད་བོད་མི་མང་ཁ་ནང་འཕྲོད་སོང་ད་ཆེས་ཤིན་ཏུ་ཤུགས་ཆེན་པོ་དར་རྒྱུ་དེ་སིལ་བུའི་དུས་རབས་ནས་འགོ་བརྩམས་ནི་ཟིག་ཨེ་ཡིན་ན། དེའི་ཟིག་གི་ཆོས་ཁ་བརྡ་གི་ནང་ན་ང་ལྷན་ཐབས་ཀྱི་ཚུལ་དུ་དེ་གཉིས་ཀྱི་ཁ་བརྡ་ཡིན། དེ་གི་ད་མ་འོངས་པ་ན་རང་གི་རིག་གནས་ད་དེ་གཉིས་བ་རང་ཆི་ཟིག་སྙོམས།